ཀླུ་མཁར་བྱམས་ལ་ད་ལྟ་གི་ཅིག་སྐྱོན་འཛུགས་ཟེར་ན་མི་འདུག་སྤྱི་ཚོགས་སྒང་གི་གླེང་གཞི་ཅན་གྱི་དྲི་བ་སྐོར་ཅིག་དྲིས་པ་དེ་ངས་ཧ་ཅང་གི་ཡག་པོ་རེད་བསམ་གི་འདུག་ཨ་ནི་དེ་རྣམ་པ་ཚོ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་སྲིད་སྐྱོང་འོས་མི་གཞན་པ་ཚོ་ཡིན་ན་ར་རྣམ་པ་ཚོ་གི་འདི་ནང་བཞིན་གི་དྲི་བ་དེ་ལྕགས་དེ་ཚ་ཐོག་ལ་རྡུང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གི་འདུག་ང་རང་ལ་ཆ་བཞག་ན་སྤྱི་ཚོགས་ཀྱི་ཁྲོད་ནས་ངས་ར་མི་ལ་སྐྱོན་འཛུགས་བྱེད། ང་རང་ལ་མི་གི་སྐྱོན་འཛུགས་བྱེད། ང་སྐྱོན་བརྗོད་ཀྱི་ཁྲོད་ནས་ཡར་རྒྱས་འགྲོ་རྒྱུ་ཞིག་ཡིན། ང་རང་ལ་ཆ་བཞག་ན་རྩོད་སྒྲུབ་ཀྱི་རིག་པ་འདི་ཧ་ཅང་དགའ་བོ་ཡོད། རེད་པ། དེ་ཡིན་པ་སོང་ཙང་ང་ལ་སྐྱོན་བརྗོད་བྱེད་ནི་ཅིག་ཡིན་ན་དངོས་གནས་དྲང་ནས་ང་དགའ་བཞིན་སྤྲོ་བཞིན་གྱི་དང་ལེན་བྱེད་ནི་མི་ཅིག་ཡིན། ཡིན་ན་ད་ལྟ་གི་སྐྱོན་བརྗོད་འདིའི་རིགས་འདི། ཆོས་ཕྱོགས་དང་ལྟ་བ་དང་དད་པ་དག་སྣང་དང་གཏན་ཚིགས་དང་རིགས་ལམ་གཉིས་ཆ་གི་ཐོག་གི་དཀའ་ངལ་ཡིན་པ་སོང་ཙང་འདི་ལ་འགྲེལ་བཤད་ཡོད་མ་རེད། ཡིན་ན་བོད་པ་སྤྱི་ཚོགས་ཀྱི་ཁྱོན་ཡོངས་ནས་བཤད་ཡོང་ན། ད་དེ་སུ་གུ་ཡངས་རུ་འགྲོ་གི་འདུག་འདི་ངའི་རེ་བ་ཡིན། རེད་བ། ད་མ་འོངས་པ་ན་ང་ཚོ་ལ་སྐྱོན་བརྗོད་ག་རེ་སླེབས་དགོས། ང་ཡིན་ན་ད་ལྟ་གི་རྣམ་པ་ཚོ་གི་སྐྱོན་ཁ་ཤས་ཅིག་བཏོན་པར་ང་དེ་ལས་ལྷག་པ་གི་ང་ལ་སྐྱོན་ཡོད་རེད་བསམ་གི་འདུག་རེད་བ། ངའི་ངོས་ནས་ཆ་བཞག་ན་ངས་ད་ལྟ་བར་དུ་རེ་བ་ག་རེ་རྒྱབ་དགོས་ན་ཀླུ་མཁར་བྱམས་དངོས་གནས་ཡར་རྒྱས་འགྲོ་ཡ་གི་སྐྱོན་བརྗོད་ཅིག་སླེབས་ན་བསམ་གི་ཡོད། ང་དངོས་གནས་དྲང་ནས་ང་ཡར་རྒྱས་འགྲོ་ཡ་ང་ལ་ཕན་ཐོགས་ཡ་གི། ད་ལྟ་སྐད་ཆ་མང་ཆེ་བ་ཟིག་འདི་ནང་གི་འདི་ཚོ་དངོས་གནས་བཤད་ལས་འོང་ན་འདི་སྲང་ལམ་གི་ད་རོལ་མོ་གི་རང་བཞིན་གི་སྐད་ཆ་ཅིག་རེད། དེ་བོད་གི་རྩ་བའི་ཆ་ནས་སྲིད་དོན་གི་ལྟ་གྲུབ་ཡར་རྒྱས་འགྲོ་ཡ་དང་དམངས་གཙོ་གོ་རྟོགས་ཡར་རྒྱས་འགྲོ་ཡ་ལ་ཨ་ནི་ཞེ་དྲག་གི་ཕན་པ་མི་འདུག་ད་ཀླུ་མཁར་བྱམས་གི་གཉའ་བཅག་ཡ་གཅིག་པུ་གི་ཆེད་དུ་ཕན་ཐོགས་ཡོད་ན་ཐང་ད་དེ་གཅིག་ཨེ་ཐོབ་ལ་མ་ཐོབ་ལ་དེ་མ་གཏོགས་སུ་གྱུར་བའི་འདི་དངོས་གནས་དྲང་ནས་ད་དཔེར་ན་ཁྱེད་རང་བཙན་ག་འདྲ་ཞིག་ལེན་གི་ཡིན་ཟེར་ཡ་འདྲ་བོ་དང་དེ་ཚོ་དེ་སུ་དྲི་བ་ཡག་པོ་འདུག་དབུས་བོད་མིའི་སྒྲིག་འཛུགས་ག་འདྲ་ཅིག་བསྒྱུར་གི་ཡིན་ཟེར་ན་དེ་དངོས་གནས་དྲི་བ་ཅིག་རེད་བསམ་གི་འདུག་ད་ཁྱད་པར་དུ་གི་སྐྱབས་མགོན་རིན་པོ་ཆེ་གི་མཚན་གི་ཅིག་དྲི་བ་ཅིག་བར་དེ་རྣམ་པ་ཚོ་ཁ་ཡོད་མ་སྤྱི་ཚོགས་ནང་ན་དེ་རྐྱང་རྐྱང་ལངས་བསྡད་ཡོད་རེད་བ། ཡིན་ན་འདི་གི་ཀླུ་མཁར་བྱམས་ར་ཡར་རྒྱས་འགྲོ་གི་མ་རེད་ལ་སྤྱི་ཚོགས་ར་ཡར་རྒྱས་འགྲོ་གི་མ་རེད། ད་དེའི་བར་ནས་ཁས་ལེན་དམ་བཅའ་ཅིག་བཞག་པ་ཡིན་ན། ཨོ་ད་རྦད་དེ་ང་ངོ་མ་ནོར་ད་དགོངས་དག་ད་དེ་འདྲ་འདྲ་བོ་ཅིག་ཞུ་ཁ་ཕྱིན་པ་ཡིན་ན། དེ་ང་ཚོ་གི་དམངས་གཙོ་རྩོད་སྒྲུབ་ང་ཚོ་གི་ད་ལྟ་གི་ཁྱབ་ཁོངས་འདི་ཆ་ཚང་རྩིས་མེད་འགྲོ་གི་རེད། དེ་ཡིན་པ་སོང་ཙང་ངས་དེ་འདྲས་ཞུ་ཐུབ་ཀྱི་མ་རེད། ཨོ་ད་དེ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལ་ས།